ད་རེས་ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་ཡུཀ་རེན་གྱི་དམིགས་བསལ་དཔུང་སྡེ་ཡིས་ཉེ་ཆར་གཟའ་འཁོར་སྔོན་མ་རྒྱ་མཚོ་ནག་པོའི་སི་ཝ་སི་ཕོལ་གྲུ་ཁར་ཨུ་རུ་སུའི་མཚོ་དམག་དཔུང་སྡེའི་དམག་སྒར་གྱི་ཐོག་ལ་གཏོར་རྒོལ་བྱས་པ་དེའི་ནང་ལ་ཨུ་རུ་སུའི་མཐོ་རིམ་དམག་སྤྱི་ཞིག་སྲོག་སྐྱོན་བཏང་ཡོད་ལུགས་བརྗོད་ཡོད་ཀྱང་། ཨུ་རུ་སུའི་རྒྱལ་སྲུང་ལྷན་ཁང་གིས་ཡུཀ་རེན་གྱི་གཏོར་རྒོལ་འདིའི་ནང་ལ་ཨུ་རུ་སུའི་དམག་སྤྱི་ཝིག་ཏར་སོ་ཀོ་ལོབ་སྲོག་སྐྱོན་བྱུང་ཡོད་མེད་ཀྱི་ཐད་ལ་སྐབས་འཕྲལ་དུ་གནས་ཚུལ་ར་སྤྲོད་གནང་མེད་པ་རེད། ཡུཀ་རེན་གྱི་དྲག་པོའི་ལས་ཁུངས་ཀྱིས་ཉེ་ཆར་ཨུ་རུ་སུ་ལ་ཕར་རྒོལ་དམག་འཐབ་འདིའི་དུས་རིང་ལ་ཕྱི་ལོ་2014འི་ནང་ལ་ཨུ་རུ་སུས་བཙན་བཟུང་བྱས་པའི་ཁི་རི་མི་ཡ་ཕྱེད་གླིང་གི་ཐོག་ལ་ཨུ་རུ་སུའི་དྲག་པོའི་འགོ་ཁྲིད་མི་སྣ་ཁག་གི་ཐོག་ལ་དམིགས་འབེན་བྱས་ཏེ་གཏོར་རྒོལ་བྱས་པ་ཡིན་ཞེས་གསུངས་ཡོད་པ་རེད། ཨུ་རུ་སུས་བསྐོ་གཞག་བྱས་པའི་ཁི་རི་མི་ཡ་ཕྱེད་གླིང་གི་གཞུང་འབྲེལ་མི་སྣ་ཁག་གིས་ཀྱང་རེས་གཟའ་པ་སངས་ཀྱི་ཉིན་མོ་ཨུ་རུ་སུའི་མཚོ་དམག་དཔུང་སྡེའི་དམག་སྒར་གྱི་ཐོག་ལ་ཡུཀ་རེན་གྱི་མེ་ཤུགས་འབར་མདེལ་གྱིས་གཏོར་རྒོལ་བྱས་པའི་གནས་ཚུལ་དེ་ཁུངས་ལྡན་ར་སྤྲོད་བྱས་ཡོད་པ་རེད། འོན་ཀྱང་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨུ་རུ་སུའི་རྒྱལ་སྲུང་བློན་ཆེན་སར་གེ་ཤོའི་གུ་ཡིས་ཡུཀ་རེན་གྱི་སྐོར་ལ་རྒྱལ་སྲུང་ལྷན་ཁང་གི་ཚོགས་འདུ་ཞིག་སྐོང་ཚོགས་གནང་བ་འདིའི་ཐོག་ལ་ཨུ་རུ་སུའི་གནམ་ཐོག་ནས་གཏོར་རྒོལ་གྱི་ནང་ལ་ཡུཀ་རེན་གྱི་དམག་མི་དང་གོ་མཚོན་ཧ་ཅང་ཁྱོན་ཆེ་ཞིག་ལ་གཏོར་སྐྱོན་གྱི་གནས་ཚུལ་ཚབས་ཆེ་བཏང་ཡོད་ཅེས་གསུངས་ཡོད་པ་རེད། དམག་སྤྱི་ཤོའི་གུ་ཡིས། На всей линии боевого соприкосновения. ཟླ་བ་འདིའི་ནང་ལ་ཨུ་རུ་སུས་ཡུཀ་རེན་གྱི་མཚོན་ཆ་དང་དམག་འཁོར་ཡོ་བྱད་སོགས་2700ལྷག་ཙམ་ཞིག་གཏོར་བཤིག་བཏང་ཡོད། དེ་དང་ཕྱོགས་མཚུངས་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨུ་རུ་སུའི་རྒྱལ་སྲུང་བློན་ཆེན་སེར་གེ་ཤོའི་གུ་ཡིས་དྲ་ལམ་གྱི་ཐོག་ལ་སྐོང་ཚོགས་བྱས་པའི་ཚོགས་འདུ་ཞིག་གི་ནང་ཡུཀ་རེན་གྱིས་གཟའ་པ་སངས་ཀྱི་ཉིན་མོ་སྲོག་སྐྱོན་བཏང་བ་ཡིན་ཟེར་བའི་ཨུ་རུ་སུའི་མཚོ་དམག་དམག་སྤྱི་ཝིག་ཏར་སོ་ཀོ་ལོབ་ཚོགས་འདུ་འདིའི་ནང་ལ་མཉམ་ཞུགས་བྱས་པའི་བརྙན་པར་ཞིག་བཏོན་ཡོད་པ་རེད། འོན་ཀྱང་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གིས་ཚོགས་འདུ་འདིའི་སྐོར་དང་དེ་བཞིན་དམག་གཞི་འདིའི་སྐོར་ལ་གནས་ཚུལ་དངོས་བདེན་ཞིག་ད་ལྟ་ར་སྤྲོད་བྱེད་ཐུབ་མེད་པ་རེད། དེའི་བར་ན་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཁི་ཡིས་རེས་གཟའ་ཉི་མའི་ཉིན་མོ་རྒྱལ་ཡོངས་ཉིན་རེའི་གསུང་བཤད་ཀྱི་ནང་ལ་ཉེ་ཆར་གཟའ་འཁོར་སྔོན་མ་ཁོང་ཨ་མི་རི་ཀ་དང་ཁེ་ན་ཌའི་ནང་ལ་གཟིགས་སྐོར་དུ་ཕེབས་པ་དེ་དག་གི་དུས་རིང་ལ་དམག་དོན་རྒྱབ་སྐྱོར་གྱི་རོགས་རམ་ཁས་ལེན་ཐོབ་པ་སོགས་ཀྱིས་གཟིགས་སྐོར་དེ་དོན་ཕན་ལྡན་པ་ཞིག་བྱུང་ཞེས་གསུངས་ཡོད་པ་རེད། Є історичне рішення Америки про спільне виробництво. ཨ་མི་རི་ཀས་གོ་མཚོན་བཟོ་སྐྲུན་དང་བདེ་སྲུང་གི་མཐུན་རྐྱེན་མཁོ་སྤྲོད་བྱེད་རྒྱུའི་ལོ་རྒྱུས་རང་བཞིན་ལྡན་པའི་ཐག་གཅོད་དེ་དངོས་ཡོད་གནས་ཚུལ་ཞིག་ཏུ་གྱུར་ཡོད། དེ་བཞིན་སྲིད་འཛིན་ཛེ་ལན་སི་ཁི་ཡིས་ཡུཀ་རེན་གྱིས་ཨ་མི་རི་ཀ་དང་མཉམ་འབྲེལ་གྱི་ཐོག་ནས་ཆེས་ནུས་ཤུགས་ལྡན་པའི་དྲག་ཆས་གོ་མཚོན་གྱི་བཟོ་ལས་འཛུགས་སྐྲུན་བྱ་རྒྱུ་འདི་ཡིས་ཡུཀ་རེན་གྱི་དཔལ་འབྱོར་དང་མི་མང་གི་འཚོ་རྟེན་ལས་ཀ་བཅས་ལ་ཁེ་ཕན་ཧ་ཅང་ཆེན་པོ་ཡོང་གི་རེད་ཅེས་གསུངས་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།